འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ལྟ་ནང་སླེབས་སོང་། ཨ་ནི་ཅ་ལག་པེ་ཀེ་ཇི་མང་དྲགས་སླེབས་ཤག་ཨ་ནི་ངས་ཁྱོད་ཚོ་སྟོན་དགོས་བསམ་སོང་། དང་པོ་ཉིད་ལ་ཨེ་མ་ཛོན་གི་ཅིག་པེ་ཀེ་ཇི་རེད་ཡ། ཁ་སང་ཅ་ལག་ཡ་རེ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 ་བྱས་ནས་སླེབས་བསྡད་སོང་ཡ། ད་འདི་ག་རེ་ལབ་ན་ཡ། དབང་རྒྱལ་རང་ངེད་ཀྱི་ཡ་སྐྲ་སིལ་ལུ་བཟོ་དགོས་བསམ་ས། བུ་ག་ཅིག་སྐྲ་དེ་ལ་སིལ་ལུ་བཟོ་སྟངས་དཔེ་ཡང་བྱེད་ད། ཁོང་ཚོ་རྟག་པར་ཡ་པར་ལར་ལ་བཟོ་ག་འགྲོ་གོང་ཡོད་ཆེན་པོ་དེ་ངེད་ཀྱི་ད་ག་ཅ་ལག་ཉོས་ཡིན་པ། སོ་འདི་དེ་ཤོག་གུ་རེད་ཤག་ཤོག་གུ་འདི་ནི་སྐྲ་ཟིམ་ནས་རོལ་བྱེད་ཆེད་དུ་རེད་ཤག་དེ་གཅིག་བྱས་ངེད་ཁྱོད་ཚོ་ཨན་བོག་སིང་བྱེད་གོ། ཨ་ནི་ནེག་སི་ཊི་བི་ཌི་ཡོ་གཅིག་ལ་ནི་ངེད་ཀྱི་ཁོ་སྐྲ་སིལ་ལུ་ཁྱོད་ཚོ་ལ་སྟོན་གོ་ར་ག་འདྲ་ཆགས་ཡོད་མེད། ཨ་ནི་འདི་དེ་ག་རེ་རེད་ཤག་ཞིག་ལྟ་ག་ར། ཨ་ལ། འདི་དེ་ངས་འདི་ཉོས་ཡིན་པ། རོལ་དེ། འདི་རོལ་ཁོ་ཡི་ལ་ན་འདི་ཆུང་དྲགས་ལ་སོ་ཡ། ཁོ་ཡོད་ཨེ་འདྲས་ཆུང་ཆུང་མོ་གོ་ལ་ས་འདི་ལས་ཆུང་བ་ཞིག་འདུག་བུ་ར་ཡང་འདི་ལ་ད་འདོད་ཆེ་འགྲོ་ན་ཨོ་ཆེན་པོ་དཔེ་ཆགས་ཡི་འདུག་ད་ཡ། ཨེ་འགྲོ་པིས་60་འདུག་སྒོར་མོ་7་འགྲོ་སྦྱིན་སོང་པིས་60་འགྲོ་ཞིག་འདུག་བདུན་ཡིན་ན་སྒོར་མོ་10་ས་ཡི་འགྲོ་ཞིག་ན་རེད། འདི་ཡག་པོ་གཏོང་ཞུ་མ་ང་ར་ལས་སྐྲ་འགྲོ་ཅིག་ཡ་མ་བྱིན་ན་འདི་འགྲོ་ད། དུས་ཆད་པའི་ལྕགས་པོ་དེ་མགྱོགས་ཤོས་དུ་ཡོད་རྒྱུ་ཡོད་འདུག་མེད་རྒྱུ་ཡོད་འདུག་གོང་ནི་གཅིག་པ་རེད་ཤག་ངས་ཡོད་རྒྱུ་ཉོས་ཡིན་པ། སའིཛ་འདི་རེད། འདི་ག་འདི་བྱས། ད་འདི་མེན་འདི་ག་རེ་ལབ་ན་ཅ་ལག་པྲོ་ཌག་ཅིག་ཡ། མགོ་ལ་བྱུག་ཡས་འདི་སིལ་ལུ་བཟོ་ཡས་ག་ཅིག་ག་ལབ་རེད། མེན་ཅིག་ཡོད་ར། Oh my gosh, གང་ཅིག་ཡོད། དེ། ད་འདིར་ས་མེན་འདི། བོག་སི་ད་འདི་ན་ཅ་ལག་སྣ་ཁ་གང་བྱུང་མང་བྱུང་འདུག་ཝེབ་བཟོས་ག་ཅི། ང་ག་རེ་ཉོ་གོ་ཚུད་མ་སོང་ཕྱིན། དེ་ངས་ཁོ་བ་ཞིག་འདི་དེ། མི་ཌི་ཡམ་ཀ་ལར་ཉོས་ལར་ཁོ་ང་འོ་ནི་ཕྱིན་ན་ངེད་ཀྱི་ཧོ་མ་སི་དེ་ཆེ་ཤོས་དེ་ཉོས་ཡིན་ཟེར། Body and Wave ལས། དེ་མ་རེད་ཀྱི་ངས་ཊའིཊ་ཀར་འགྲོ་ཞིག་ཉོས་ཡིན་ཟེར། ངས་མི་ཌི་ཡམ་རང་ཉོས་ཡིན་བསམ་ཁོས་ལབ་ན་ཊའིཊ་རེད་ལབ་དེ། ཧ་མ་སི་ད་ཊའིཊ་རང་རེད་ཡིན་ས་རེད་ཡ། མི་ཌི་ཡམ་དང་ཝེ་བི་བཟོས་དང་འདི་ཚང་མ་ཞིག་འདུག་ཧ་མ་སི་འདི་ང་རང་ཧ་མ་སི་ཡོད་ད་ངས་འདི་མཐོང་སོང་ཡ། མི་ཅེ་ཞིག་མོ་ན་ཡག་པོ་རོ་ཞིག་མཐོང་སོང་ད་འདི་ཡིན། ད་འདི་ནང་ལོགས་ལ། ཅ་ལག་ལག་ཤུབས་འདུག་ཅ་ལག་གཉིས་འདུག་ནིའུ་ཊྲ་ལའི་ཛེ་ཤན་དང་ནིའུ་ཊྲ་ལའི་ཛར། Neutralizer, oh my gosh, and waving lotion. འདི་གཉིས་འདུག་གསུམ་པ་འདི་ག་རེ་འདི་ཀོན་ཌི་ཤ་ནར་འགྲོ་ཡིན་ན་འདི་ཀོན་ཀླུ་ཌི་པམ་འགྲོ་རེད་ཤག་བོན་ཌི་ཊི་རིཊ་མེན་ཊི་འདི་ལ་སི་ཊི་ལ་བྱས་རེད་ཤག་འདི་ཉོས་ཡིན་ལ་ཡིན། འདི་རྗེས་ལ་བྱས་རེད། ངས་ཁ་དཔེ་གཞན་པ་བི་ཌི་ཡོ་བཟོས་ཤག་འོ་བསམ་ས་ཁ་ན་ན། ངེད་ཀྱི་ཡ་འདི་རྗེས་ལ་ངེད་ཀྱི་ཅ་ལག་ཡ་གཞན་པ་ཅིག་གི་འདི་ཚང་མ་མུ་མཐུད་ནས་སྟོན་དགོས་འདུག་ང་སྔོན་མ་བི་ཌི་ཡོ་ཅིག་རྒྱག་ཡིན་ད་ཡ། ང་བེ་ཅེ་ར་མ་བཟོས། ངས་ལ་སི་ཊི་ལ་གཅིག་གང་ཡིན་ལབ་ན་ང་ཚོ་ཡ་ཝེ་ཀིའུམ་ཀི་ལི་ནར་ཡ་འཕྲོ་བརླག་འགྲོ་ཤི་ནི། ཝེ་ཀིའུམ་ཀི་ལི་ནར་ས་ཆི་ཆི་ཆི་འདི་ཉོས་ཡིན་པ། Oh my gosh. འདི་ཕི་ལིབ་སི་ག་ཅི་རེད། ཨ་ནི་འདི་འདི་ངས་ཏེས་ཅིག་ཤུགས་ཆེ་འདི་ལྟ་ཡིན་ཡ། ཡོད་ཆེན་པོ་ཆེན་པོ་པི་ཏ་མེད་ནམ་རྒྱུན་དུ་རྟག་པ་ཡ་ག་ལ་རེད། ཝའི་ཡར་ལེས་འདི་ཉོས་དེ་ཁོ་ར་རྟག་པ་འཕྲོ་བརླག་འགྲོ་འདུག་ང་ཚོ་ད་ལྟ་ཡོད་རྒྱུ་འདི་གཉིས་པ་ཡིན་ན་གསུམ་པ་ཡིན་ཅི་རེད་ད་འཕྲོ་བརླག་ར་ཡ། ཡག་པོ་ཅིག་རུང་འགྲོ་འགྲོ་འདུག་ད། ད་ད་ད་འདི་ག་ཅི་འདུག་ན་ཅར་ཇི་དེ་མ་ཤིན་འགྲོ་ལ་ཅར་ཇི་དམ་ས་བཟོ་ཡ་ཏེས་ཅིག་གར་དགོས་དེ་ནམ་ས་ཅར་ཇི་འདྲེས་ཅི་ཁྱད་མཚར་རོ་ཅིག་འདུག་ཡ། ཨ་ནི་མཛུབ་སྟོན་ཡག་པོ་ཅིག་ད་གི་མི་འདུག་ང་ཚོ་བོད་པ་རོ་ནང་ལ་ན་གྲུམ་སེང་གདེང་བཏིང་གོ་ར། འདི་དེ་གྲུམ་སེང་གདེང་ལ་ཤུགས་ཡོད་ཆེན་པོ་ཡོད་རེད་ལ་སོ། ཨ་ནི་this time ངས་ཝའི་ཡར་ཡོད་རྒྱུ་ངས་སུ་འཕྲོ་བརླག་མ་སྤྲོད་ཆེད་དུ་ཡ། ཨ་ནི་ཁྱོད་ཚོ་ཨན་བོག་སིང་བྱེད་འོ་ར། དེ་དང་། ཇག་ཡོད་རྒྱུ་རེད་འགྲོ་རེད། སོ། གིན་འདི་མ་ཆ་ཆེད་དུ་བྱས། ད་ལོའི་སྙིང་རྗེ་མོ་ད་ལྟ་ཡོད་ནང་དུ། དེ། ཏང་ཏང་ཕི་ལིབ་སི་ག་ཅི། ད་ལས་དོ་ལོ་ཆེར་འགྲོ་ན་ཨེ་འདྲ་རུ་ཨེག་སའི་ཊིང་ཚ་ཆེར་ལི་ད་ཅ་ལ། ད་དེ། ཛིང་ལ། ཨ་ནི་འདི་བྱས་ལ། ཁ་རེ་འདི་ར་གཉིས། གཉིས་རེད་ན་ལོག་ལོག་རེད་ཨ་ནི། འདི་དེ་གཞན་པ་དེ་རེད། ཝ་ད་དེ། འདི་ཚོ་དེ་ཀོར་ནར་ཀོར་ནར་ཁོ་ར། ཟུར་ཟུར་ཁོ་ར་འགྲོ་ར། འདི་ཡ་བྱེད། འདི་འགྱུར་འདི། ཧམ་སྟ། དེར་ཨིན་སི་ཊྲག་ཤན་ཅིག་ལྟ་བ་ར། ཨ་ནི། ལི་གི་གར་ལྕགས་དང་མི་ལྕགས་ཡི་རྒྱུ་འོ་ད། བྱས། ད་མེན་འདི་དེ་སྐོ one, two, three འདི་རེད་ལ་ཡིན། ཀྱང་ད་ཀ་ལར་ཡོད་རྫིག་པོ། དེ། ཨོ་ཆེན་པོ་འདུག་ར། དེ་ད་ངས་ཁྱོད་ཚོ་ཨེ་འདྲས་བཞག་ནས་བསྟན། ཀེམ་ར་དེ་རྒྱབ་ལོགས་བཏང་བ་དེ་ག་དེ་ད། ཝའོ། ང་འདི་རྒྱབ་ལོགས་དེ་ལ་ཡ་འདི་འདུག་བསམ་སོང་། དེ་སྐོར་ག་འདྲས་འཐེན་འོ་འདུག་དེ། ཨ་ནི་ན་ཅ་ལག་ནམ་རྒྱུན་ང་ཆུང་ཆུང་འཛུལ་དོ་བེད་སྤྱོད་བཏང་ཡ་ཅི་རང་ཡིན་མི་འདུག་ག་ལ་ན་གཅིག་ལ་བཞག་ར་རྟག་པ་ལག་ལག་པ་འགྲོ་རེད་དེ། ཅ་ལག་བཞག་ས་ཡག་པོ་བས་ད། དེ། ད། ང་འདི་ཡོད་སྙིང་རྗེ་མོ་བཞག་ས་དེ། ཨ་ནི་གོ་ཤན་གོ་ཤན་ལས་མི་རྒྱུ་རོ་ཆེ། བཞག་ས་དེ་རང་ལ་ཡོད་རེད་ལ་ཡ་ཅ། དེ་ངས་ཤོད་དུས་ད་ཡ། ཌའི་རེག་ཕིལ་ཊར་ད་དེ་རང་ད་ད་དེ་ཚོ་རྗེས་ལ་ཅན་བྱས་ད་བྱེད་དགོས་རེད་ཡ། ནས་ད་དེ། འདི་ནང་ལོགས་ལ་ཡ་ཕིལ་ཊར་ཅེས་བྱེད་དགོས་མ། ཌའི་རེག་ཨེ་འདྲ་ཅན་གྱི་ངས་ཤོད་དེ། འོ་འདི་ཡག་པོ་མཐོང་སོང་། ནམ་རྒྱུན་དུ་ཁ་ན་ང་ཚོ་ཨ་ཤི་དེ་ལ་ཡ། ནང་ལོགས་ཤོད་དུས་ཁོ་ར་ཨེ་འདྲ་བྱེད་ཕིལ་ཊར་ཚང་མ་ད་བཏང་བསྡད་འོར། སོ་དེ་ཡག་པོ་དཔེ་མཐོང་སོང་སྟེ། ཝ་ཆེ་དྲགས་ཤིག་འདུག་འདི་ཡ། ས་ཅ་ལག་ཚང་མ་སྒྲིག་བྱས་ཏེ་བེད་སྤྱོད་བཏང་ལྟ་ཡིན་ད་ཡ། ཡོད་ཡག་པོ་ཡོད་ཡ། ད་ང་ཚོ་ད་འདི་གཙུབ་སྟན་དེ་ག་རེ་ལབ་ན་ཡར་ད། པླེན་པེ་ཡང་མར་གཙུབ་སྟན་ན་ཡིག་ཚང་ཏེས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 ་ཡོད་རྒྱུ་ཌི་ཛའིན་འགྲོ་རེད། འོན་ཆེ་ནི་ཨེ་འདྲ་ཨེ་འདྲ་བྱེད་ཐུབ་མོ་འདུག་ཡ། གང་ནས་ནས་མ་འགྲོ་ཆེ་ར་གཙང་ཐིང་ཆ་ཡི་འདུག་ཡ། ནི་ངས་ཡ་ས་ནོར་མལ་ལ་ཊ་རའི་བྱེད། ས་ནོར་མལ་ལ་ད་ཨེབ་སོབ་ཡོད་ཡག་པོ་བྱེད་འདུག་སོ་ཕ་ཚང་མ་ཡོད་ཡག་པོ་བྱེད་འདུག་ཡ། ནི། ཡ་ཨ་ནི། ད་ངས་རྗེས་ཉིན་ནུང་དེ་ནི་ཡ་སེལ་ག་ཅི་ཁ་ཚང་ཅ་ལག་ལས་ས་ཧིང་ངས་འགྲོ་རེད། ད་ཟླ་བ་གཅིག་འགྲོ་གོ་རེད་ཡ། ང་ད་ཁྲེ་པོ་གོར་ཅེས་ཞུ་ཀེམ་ར་དང་དུ་ད་རིང་ཕྱི་ནས་མཐོང་ས། སོ་འོང་དེ་མཉམ་དུ་ཕྱི་ནས་ད་བཤད་ཀྱི། ཨ་ནི་ཡ་བི་རོ་མཉམ་དུ་ཕྱི་ནས་ལྟ་རོགས་གནང་། Hi guys, ད་ང་ཨ་ཅི་ད་ད་ཡ། པེ་ཀེ་ཇི་དེ་ཞུ་ཡ་ཞུ་གི་མེ་སེ་ཇི་ལས་ད། ག་ཡིན་ན་བསམ་མེད་བརྗོད་ཁམས་པ་སི། ཡིན་ཡེ་སེ་ཅ་ལག་ང་ཡིན་པ། འོང་འདི་ལ་ཅ་ལག་ལས་ཤ་ལ་ཡིན་ཁྱེད་ཚོ་སྟོན་དགོས་བསམ་སོང་། ཅ་ལག་ཡིན་མ་དེ་མར་ད་ཡིན་ཡིན་ཏོག་ཅི་ད། སོང་ང་དེ་ཨེག་སའི་ཊེཌ་ཅིག་ངས་ཅི་ན་ཡོད་དེ་ཡ་ཁྱེད་ཚོ། འདི་ཡག་པོ་འདུག་ཉ་རེ་ཇོ་ཇོ་མ་ཡ་ཅ་ལག་ཆ་ག་རོ་པེག་བྱེད་ན་ན་ཡག་པོ་འདུག་སོ་ངའི་ཅ་ལག་ག་རེ་ང་ཡིན་ལབ་ན། The most excited one ནི་གི་ཁ་ས་མེ་ཇིག་ཀིའུབ་ག་ཅི་མཱསྐ་དེ་ང་ཡིན། དེ་ཡོད་ཨོན་ལའིན་ལ་ཝའི་རལ་འགྲོ་སྔོན་མ་ནི་པར་ཅེས་གནང་ལོས་ལིསི་ན་བཞག་ཤེས་ད། ད་བེད་སྤྱོད་མེད་ཀྱི་རེད། བེད་སྤྱོད་མེད་ཀྱི་རེད་བཞག་བཞག་ག་ཚོད་ཅ་ལག་ང་ནས་འདི་ཅི་ང་མི་ད་ད་ད་ང་ད་རེས་མིག་བཙུམ་ནོ་རེ་ཉོས་ཤེས་ཡིན་ཡ། སོ་དེ་དེ་སྐད་གྲགས་འགྲོ་དེ་ཁྱོད་ཚོ་ཧ་གོ་ཡོད་ཀྱི་རེད་ཡ། ཨ་འདི་ངས་རྗེས་ལ་ཉི་མ་གཅིག་ངེད་ཀྱི་སི་ཀིན་རོ་ཊིན་འགྲོ་ཡང་མིན་ན་འདི་རྗེས་ལ་ཁ་ཅ་ལག་མང་མི་ད་ཡིན་འདི་རྗེས་ལ་ངས་ད་ག་གདོང་པ་ལ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ངེད་ཀྱི་ཏེས་སྟོན་ཆོག་སི་ཀིན་རོ་ཊིན་འགྲོ་ཡ། སོ་ཡ། སི་ཀིན་ཀེར་རོ་ཊིན་སོ། ཨ་ནི་ཁ། ཨ་ལེ། འདི་རྗེས་ལ་ངས་ཡང་ལིབ་ཨོའིལ་འགྲོ་ཅིག་ལིབ་གློ་སི་ལབ་རེད། ཨོའིལ་ལབ་རེད་ཧ་མ་སི་ཡ། ཡི་གེ་འགྲོ་ཅིག་ནས་ཡིན་ད་ཡང་དབྱར་ཁ་ལི་དོ། ཡིན་ནས་ཁ་ལ་ད་མ་འབར་བ་བྱོས་དྲན་པ་བརྗེད་འདུག་ད་ཡིན་ནས། ཡིན་ནས་ཏིས་ཅིག་འདི་ཉོས་ངས་བྲོས་ཅོ། ད་ཀ་ལར་པར་པལ་འགྲོ་ཞིག་ང་ཡིན། ཁ་ཞིག་ཁ་ལེ། ཡག་ག་ལིབ་གློ་སི་རེད། ཡག་པོ་དེ། ངས་ཏེས་མང་དྲགས་རྒྱུ་ར་ཞིག་ད། འདི་ཆ་ས། འདི་འདི་ག་རེ་ར་ཅི་རེད། ཨ་ལེ་འོ་ཏིར་ཏིར་ག་ཅི་རེད། ང་དྲན་པ་ཡི་ཅི་ཤི། ཏིར་ཏིར་ག་ཅི་རེད། འདི་འདི་ཀ་ལར་དེ་ཤེད་ཧམ་སི་ངེད་ཀྱི་ཚང་མ་དེ་ལ་ཟུར་ཁྲིའུ། ཨ་ལེ་ཤེད་ནམ་བར་30་རེད་ཤག་མེབ་བྷ་ལ་ཤི་རེད་ཤག་མེབ་བྷ་ལ་ཤི་རེད་ག་རེ། འདི་རྗེས་ལ་ང་འདི་ཉོས་ཡོད་དེ། ཉི་མ་ཉི་མ་ངེད་ཀྱི་སྒེར་ལངས་ནས་ངེད་ཀྱི་པའུ་ཌར་འགྲོ་ཉོས་ཡིན་པ། འོ་འདི་འདྲ་བོ་དཔེ་མཐོང་སོང་། དེ་ནས་ཡང་འདི་ཉོས་ཡིན། འདི་ཀམ་པ་ནི་ག་རེ་ཤག་མ་སི། ཕེ་སི་པའུ་ཌར་ནམ་བར་2་རེད་ཤག་ངེད་ཀྱི་ལིང་བཞག་བཞག་འོ་ར། ག་རེ་གི་ན་ཡིན་འདི་འགྲོ་ཤག་ཤི་དེ་མ་ལྟོས་ཨ་ནི་ཡ་རྒྱ་ཡ་རྒྱོ། ཀེན་མིག་ཀེན་མིག་རེད། སྙིང་རྗེ་མོ་ད། ཨོ། ཏེན་ཏེན་ཏེན་དེ་ད། དེ་ཁ་ནས་ང་ལ་སི་ཊའིམ་སྔོན་མ་ངའི་སྒེར་ལངས་ནས་ཡོད། ངའི་སྒེར་ལངས་ང་ཞིག་ད་སྒོར་མོ་གོང་ཆེན་པོ་ཅིག་60་མ་ཟིན་སྤྲད་ཡིན་ཡ། ཨ་ནི་ཡིན་ན་ཡག་པོ་འདུག་ད་ད་འདི་འདི་རེད། ཚ་བ་ལི་གདོང་ན་རོ་ཆ་རོ་ཆི་ད་གདོང་པ་ཨོའི་ལི་རོ། འདི་ཀ་ལར་མིག་སི་ནས་འདི་ཕྱི་ནས་ཆུ་ར་མོ་ག་སྐམ་པོ་ཡ་ཆ། འདི་ཡ་ཆ་ཡི་འདུག་ཁ་ལ་རོ། ཧོས་ཏག་ཏག་བསྡད་རྒྱུ་བྱས་ཡིན་ནའི་སྐམ་པོ་ག་ལ་བསྡད་རྒྱུ་རོ་ཨེན་ཌི་ཨོཕ་ཕིལ་ལི་ཡ། སོ་ད་ག་སོ་ངའི་ཕི་ནི་ཤིང་ཊཆ་རོ་རེད། ཨ་ནི་ཧོས་རྒྱག་རོ་རེད་ཡ། དེ་ཆ་ས་ཨ་ནི་ལ་སི་ང་ར་དེ་སི་པོན་སར་བྱེད་རྒྱུ་རེད་ཡ། དེ་ ཡ་སི་ཊའིལ་གི། Thank you for sponsoring. ཨོ། ཁོ་དེ་ནས་ཁ་ཕྱེ་བ་ར། འདི་དེ་ག་རེ་ཞིག་ལབ་ན་ཡ། ཕའུན་ཌེ་ཤན་ཊའིཔ་རེད་ཤག་བསམ། BB cream type འགྲོ། ཡ། SPF མཉམ་དུ་ཡོད་རྒྱུ་རེད་ཤག་དེ་30་རེད་ཤག Moist cream green color འགྲོ་ནི་ངས་གྷི་རིན་བདམས་ཡིན་ཡ། ཧ་མ་སོ་དེ་ག་འདྲ་རེད་ཤག་འདི་བྱས་དེ་ཀོན་སི་ལར་ཊའིཔ་འགྲོ་ཡོད་ད། སན་སི་ཀི་རིམ་རེད་ད། སན་སི་ཀི་རིམ་རང་རེད་ཤག་སན་སི་ཀི་རིམ་རང་རེད་ཤག་ཡ། ཡིན་BB cream type འགྲོ་ཡིན་ན་བསམ་སོང་ད། ཨང་མི་གེ་ཀ་ལར་ཡོད་འདུག་གེ་དེ། ཝའིཊ་ཞུ་དེ་འདུག་ཡ་ད། དབྱར་ཁ་ལ་མང་པོ་མང་པོ་ཕེ་སི་ཝོ་ཤི་ག་ལོ་རེ། ཕའུན་ཌེ་ཤན་མ་བྱུག་བྱས་ཌའི་རེཀ་སན་སི་ཀི་རིམ་ཀ་ལར་དཀར་པོ་ཡོད་ག་དེ་བྱས། ཨ་ནི་ཧའི་ལའིཊ་དེ་ཚོ་བྱས་ནི་དེ་བྱས་རེད་ཡོང་ན་ཡིན། ཡ་ཨ་ནི་ད་ད་རིང་ང་ཤི་ནི་ད་ག་རང་རེད་ཤག